ད་རེས་ང་ཚོ་བོད་ཀྱི་སྐད་དང་ཡི་གེའི་ནང་དུ་མེད་ཐབས་མེད་པའི་ཐ་སྙད་གསར་བ་སྐོར་ཅིག་ཕྱོགས་བསྒྲིགས་བྱས་པའི་ཕར་སྐད་གསེར་གྱི་ལྡེ་མིག་ཞེས་པའི་འོང་སྐོར་འདི་ལ་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཏུ། བོད་ཀྱི་སྐད་ཡིག་ཉམས་རྒུད་ལ་དོ་ཁུར་ཆེན་པོས་ལས་ཀ་འདི་སྒྲུབ་མཁན་གྱི་མི་ཐམས་ཅད་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ཁོ་ཚོའི་རེ་སྐུལ་ལྟར་དུ་སྐད་ཆ་ཟིག་ཉུང་ཤས་ཟིག་བཤད་ན། སྤྱིར་བཏང་ང་གང་ཟག་སྒེར་ངོས་ནས་མཚོན་ན། བོད་ཀྱི་སྐད་དང་ཡི་གེའི་ཆག་འཇིག་གི་ལོ་རྒྱུས་ཀྱི་གནས་བབ་འདི་ལ། སེམས་ནང་ནས་ན་ཟུག་དང་གདུང་སེམས་ཙམ་ཡོད་པ་ལས་གཞན་དུ་ལག་ལེན་དངོས་ཀྱི་ཐོག་ནས་ཕན་ངེས་པའི་ལས་ཀ་སྒྲུབ་མྱོང་མཁན་དེ་འདྲའི་རྩ་བ་ཉིད་ནས་མིན། ད་ཡིན་ན་ཡང་ཁོ་ཚོའི་རེ་བ་མ་སྟོང་ཙམ་དུ་འདིའི་ཐད་དུ་སྐད་ཆ་མདོར་བསྡུས་ཟིག་བཤད་ན། སྤྱིར་བཏང་ད་ལྟའི་ང་ཚོའི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འདིའི་དབང་དུ་བྱས་ན། བོད་ཀྱི་ཆོས་རིག་ལྷག་པར་དུ་ད་བོད་ཀྱི་སྐད་ཡིག་གསར་བར་གྱུར་པའི་བོད་མིའི་རིག་གཞུང་ཐམས་ཅད་ཧ་ཅང་ཉག་ཕྲ་ལ་ཉམ་ཐག་པའི་གནས་སུ་ལྷུང་ཡོད་པ་དེ་ལོ་རྒྱུས་ཀྱི་དོན་དངོས་ཤིག་རེད། དེས་ན་ང་ཚོ་ཁ་བོད་པ་བརྩིས་ན་སྡོད་པའི་ས་ཆ་གི་དབང་དུ་བྱས་ན་ཆོལ་ཁ་གསུམ། དེ་ནས་གང་ལ་དད་པའི་ཆོས་ཀྱི་དབང་དུ་བྱས་ན་ཆོས་བརྒྱུད་ཆེན་པོ་ལྔ་དང་གཡུང་དྲུང་བོན་ལ་སོགས་པ། འདི་འདྲའི་གི་ད་རྣམ་པ་མི་འདྲ་བའི་རང་བཞིན་ཅན་གྱི་འདི་འདྲའི་གི་མི་རིགས་ཤིག་རེད། དེ་ཡིན་ན་ཡང་ཐམས་ཅད་ལ་ཐུན་མོང་གི་སེམས་ཁམས། ཐུན་མོང་གི་འདུ་ཤེས་འཛིན་སྟངས། ཐུན་མོང་གི་ཡུལ་སྲོལ་གོམས་གཤིས། འདི་ཐམས་ཅད་པོ་གནས་ཐུབ་པའི་ཐུན་མོང་གི་རྩ་བའི་རྨང་གཞི་ང་ཚོ་ལ་གཅིག་གྱུར་གྱི་ཡི་གེ་ཡོད་པ་ལ་ཐུག་བསྡད་ཡོད་རེད། གཅིག་གྱུར་གྱི་ཡི་གེ་ཡོད་པ་དེའི་རྨང་གཞི་གི་ཐོག་ནས་ཚད་ངེས་ཅན་ཞིག་གི་ཐོག་ནས་གཅིག་གྱུར་གྱི་སྐད་ཆ་ཡང་ཕལ་ཆེར་ཡོད་པ་ངོས་འཛིན་ཆོག་རྒྱུ་རེད་བསམ་གི། དེའི་ཕྱིར་འོང་དུས་ང་ཚོ་མདོར་ན་བོད་མི་རིགས་ཟེར་རྒྱུ་ཐུན་མོང་དུ་སྒྲུབ་བྱེད་ཀྱི་སྐད་དང་ཡི་གེ་འདི་ང་ཚོའི་མི་རིགས་ཀྱི་ངོ་བོ་མཚོན་པའི་གཞི་རྩའི་གི་ཁྱད་ཆོས་ཤིག་རེད། དེ་ཡིན་པར་མ་ཟད། སྤྱིར་བཏང་འགྲོ་བ་མིའི་རིགས་དང་སྲོག་ཆགས་གཞན་གྱི་མི་འདྲ་བའི་ཁྱད་པར་དེ་བརྗོད་པ་ངག་ལ་བརྟེན་ནས་ཕན་ཚུན་གཅིག་གིས་གཅིག་གི་བར་ཁ་བརྡ་བྱེད་ཐུབ་པའི་བརྡ་སྤྲོད་པའི་ལག་ཆ་ཁྱད་པར་ཅན་འདི། ང་ཚོ་འགྲོ་བ་མིའི་རིགས་ཀྱི་གཞི་རྩའི་མཚོན་དོན་ཁྱད་པར་ཅན་ཞིག་ཡང་རེད། དེ་ཡིན་ཕྱིར་འོང་དུས་ད་ང་ཚོའི་བོད་ཀྱི་སྐད་དང་ཡི་གེ་དེ་གཅིག་ནས་ང་ཚོ་འགྲོ་བ་མི་ཞིག་ཡིན་པའི་གཞི་རྩའི་གི་ཁྱད་པར་མཚོན་བྱེད་གཅིག་དང་། ལྷག་པར་དུ་ང་ཚོ་བོད་པ་ཟེར་ནས་མི་རིགས་ཐུན་མོང་བ་ཟིག་ཟུར་དུ་ལོག་ལོག་བྱེད་ཐུབ་པའི་ཐུན་མོང་མ་ཡིན་པའི་ངོ་བོ་མཚོན་བྱེད་ཀྱི་ད་དེ་མོ་གི་རིག་གནས་ཀྱི་རྣམ་པ་ཁྱད་པར་བ་ཞིག་རེད། དེ་ཡིན་དུས་ད་དེའི་རྒྱུན་འཛིན་བྱེད་པ་དང་དེ་དར་སྤེལ་གཏོང་བ་དེ་གཅིག་ནས་ང་ཚོ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་པ་ཞིག་དང་། ང་ཚོ་བོད་རིགས་ཤིག་ཏུ་སྐྱེས་པའི་ཆོས་ཉིད་ཀྱི་འགན་འཁྲི་ལྟ་བུ་ཞིག་ཡིན་པ་དེ་བཤད་མི་དགོས་པ་རེད། དེ་ཡིན་དུས་ང་ཚོ་བོད་ཀྱི་སྐད་དང་ཡི་གེ་དེ་ད་ལྟའི་དུས་སུ་ཉམས་ཆག་ལ་འགྲོ་གི་ཡོད་པའི་རྒྱུ་དང་རྐྱེན། ཕྱི་རྐྱེན་དང་ནང་རྐྱེན་མང་ཟིག་ཡོད་གི། ཡིན་ན་ཡང་ད་ང་ཚོས་འབད་འབུངས་ཆེན་པོའི་སྒང་ནས་དཀའ་ངལ་དེ་དག་ལ་གདོང་གཏད་ནས། མ་འོངས་པ་ཡིན་ན་ང་ཚོའི་བོད་ཀྱི་སྐད་དང་ཡི་གེ་དེ་མདུན་ལམ་ཡོད་པ་ཟིག་བྱེད་དང་མི་བྱེད། ང་ཚོའི་མི་རིགས་དེ་ལ་མདུན་ལམ་ཟིག་ཡོད་པ་ཟིག་བྱེད་དང་མི་བྱེད་གཉིས་ཀྱི་བར་འབྲེལ་བ་ཡོད་པ་དེ་ཕལ་ཆེར་རྒྱུན་ཤེས་ལྟ་བུ་རེད། དེ་ཡང་ད་ང་ཚོའི་དུང་ཞེན་ཙམ་གྱི་སྐད་ཆ་མ་ཡིན་པར། ང་ཚོའི་བོད་ཀྱི་སྐད་དང་ཡི་གེ་དེ་འབྱུང་འགྱུར་གྱི་དུས་རབས་གསར་བའི་ནང་དུ་དར་འཕེལ་དང་ཡར་རྒྱས་གཏང་དགོས་ན། གཏང་ཐུབ་པ། གཏང་འོས་པ། གཏང་རུང་བའི་དེ་འདྲའི་གི་རྩ་བའི་ཁྱད་ཆོས་ལྡན་པའི་སྐད་ཡིག་ཞིག་ཡིན་པ་དེ་ང་ཚོས་སྤོབས་པ་བྱེད་འོས་པ་ཞིག་རེད། རྒྱུ་མཚན་གང་གི་ཡིན་ཟེར་ན། དེང་སང་གི་སྐད་བརྡ་རིག་པའི་དབང་དུ་བྱས་ན། ད་སྐད་ཡིག་ཡིན་ན་གཅིག་ཐ་སྙད་རེད། གཉིས་སྐད་གདངས་རེད། གསུམ། དེ་འདྲའི་གི་ཁྱད་པར་མི་འདྲ་བ་གསུམ་གི་ཐོག་ནས་ད་སྐད་ཡིག་གི་གཞི་རྩའི་ད་ཁྱད་པར་རྣམས་གྲུབ་པ་དེ་ད་ལྟའི་སྐད་བརྡ་རིག་པའི་ད་ཞིབ་འཇུག་གི་ཁྱབ་ཁོངས་གཙོ་བོ་གསུམ་དེ་རེད། དེ་ཡིན་ན་ང་ཚོའི་བོད་ཀྱི་སུམ་རྟགས་དག་གསུམ་ཞེས་པའི་ནང་གི་ད་སུམ་ཅུ་པ་དེ་ང་ཚོའི་བོད་ཀྱི་སྐད་ཀྱི་བརྡ་སྤྲོད་པའི་ད་གཞུང་ལུགས་རེད། དེ་བཞིན་དུ་རྟགས་ཀྱི་འཇུག་པ་ཡིན་ན་གཙོ་བོ་སྐད་ཀྱི་གདངས་ལ་ཞིབ་འཇུག་བྱེད་པའི་གཞུང་ལུགས་ཤིག་རེད། དེ་བཞིན་དུ་དག་ཡིག་ཡིན་ན་ད་མིང་ཚིག་སྐོར་ཕྱོགས་བསྒྲིགས་བྱས་པའི་དེ་འདྲའི་གི་ད་འདི་གཅིག་རེད། ད་རིག་གནས་ཤིག་རེད། དེ་ཡིན་དུས་ད་བརྡ་སྤྲོད་པ་དེ་གནའ་བོའི་འཛམ་བུ་གླིང་གི་སྐད་བརྡ་རིག་པའི་མ་ཕྱི་ལྟ་བུའི་སྐད་ཡིག་ཆེན་པོ་རྣམས་ཀྱི་ནང་གི་ལེགས་སྦྱར་གྱི་སྐད་ཀྱི་ཤུགས་རྐྱེན་གྱི་འོག་ནས་བོད་ཀྱི་ད་སུམ་ཅུ་པའི་བརྡ་སྤྲོད་པའི་བསྟན་བཅོས་གྲུབ་པ་དེ་ལོ་རྒྱུས་དངོས་ཡོད་ཞིག་རེད། དེ་ཡིན་དུས་དེ་འདྲའི་གི་རྨང་གཞི་ཁྱད་པར་བ་ཟིག་གི་སྟེང་ནས་གྲུབ་པའི་བོད་ཀྱི་སུམ་ཅུ་པ་དེ་འབྱུང་འགྱུར་གྱི་ནང་དུ་ཡང་ད་བརྡ་སྤྲོད་པའི་གཞུང་ལུགས་ཚད་ལྡན་ཞིག་གི་རྩ་བ་འཛིན་ཐུབ་པའི་རྨང་གཞི་ཡོད་གི། དེ་བཞིན་དུ་ད་སྐད་ཀྱི་གདངས་ཡིན་ན་ཁོ་རང་བཞིན་གྱི་ཆོས་ཉིད་ཀྱི་རིམ་པས་རིམ་པས་ད་འགྱུར་བ་འགྱུར་སྲིད་པ་ཟིག་རེད་དེ། ད་དེ་གསུམ་གྱི་ནང་ནས་ད་ད་ལྟ་ང་ཚོས་ངེས་པར་དུ་ཁ་གསར་བ་སྣོན་དགོས་ནས། ད་ང་ཚོས་འབྱུང་འགྱུར་རྒྱུན་འཛིན་བྱེད་དགོས་པའི་རྗེས་སུ་ཆོད་མི་ཆོད་ཀྱི་གནད་འཛིན་ས་དེ་སུམ་རྟགས་དག་གསུམ་གྱི་ནང་ནས་དག་ཡིག་གམ། ཡང་ན་སྐད་ཀྱི་གདངས་དང་ཐ་སྙད་དང་བརྡ་སྤྲོད་གསུམ་གྱི་ནང་ནས་ད་ཐ་སྙད་ཀྱི་ཕྱོགས་འདི་ནས་ཀྱི་ཆ་ག་མ་འདང་བའི་གནས་ཚུལ་བྱུང་གི་ཡོད་པ་དེ་དངོས་ཡོད་རེད། དེའི་རྒྱུ་མཚན་གང་རེད་ཟེར་ན། འགྲོ་བ་མིའི་རིགས་ཀྱི་བློ་གྲོས་དང་འགྲོ་བ་མིའི་རིགས་ཀྱི་འཚོ་ཐབས་ཀྱི་འགྱུར་བ་གི་དབང་གིས་ཉིན་རེ་ནས་ཉིན་རེ་བཞིན་དུ་ད་ང་ཚོའི་ད་ལྟའི་འཛམ་བུ་གླིང་འདི་ལ་སྔར་མེད་པའི་དངོས་པོ་གསར་བ། སྔར་མེད་པའི་ཅ་ལག་གསར་བ་མང་པོ་ཞིག་འབྱུང་དང་འབྱུང་བཞིན་པ་རེད། ཅ་ལག་གསར་བ་རེ་རེ་མིང་དང་ཐ་སྙད་ཀྱིས་མ་ཟིན་པར། ཅ་ལག་གསར་བ་དེ་དག་སོ་སོའི་མིང་དང་ཐ་སྙད་ཀྱིས་སོ་སོའི་མི་རིགས་ཀྱི་རིག་གཞུང་གི་ནང་དུ་མ་ཟིན་པར། དེའི་ཉེ་ཚར་དུ་ཚབས་ཇེ་ཆེ་ཇེ་ཆེ་སོང་ན། རིམ་པས་རིམ་པས་སོ་སོའི་སྐད་ཡིག་གི་དུས་རབས་ཀྱི་རྗེས་མ་ཆོད་པ་ཟེར་གྱི། དེ་གནས་ཚུལ་དུ་ད་འབྱུང་དང་འབྱུང་བཞིན་པ་རེད། དེ་ཡིན་དུས་ད་ང་ཚོས་ངེས་པར་དུ་ཐ་སྙད་ཀྱི་ཕྱོགས་ནས་ཤུགས་རྒྱག་པ་དེ་ང་ཚོའི་སྐད་ཆ་འདི་རྒྱུན་འཛིན་བྱེད་དགོས་པའི་ནང་གི་ད་གནད་གཙོ་བོ་ཞིག་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད་ལྟ་ཡང་མི་སྐོར་ཞིག་གིས་ཐ་སྙད་གསར་བ་སྐོར་ཞིག་ད་འདི་འདྲ་ཡིན་ན་ད་འདིའི་གི་འཁོར་དུ་ངས་རིག་མྱོང་བ་མ་རེད། ཡོད་མ་རེད། དེ་ཡིན་ནའང་ད་ཕལ་ཆེར་སྐད་གཉིས་འམ་སྐད་གསུམ་ཤན་སྦྱར་གྱི་སྟེང་ནས་འདི་རིགས་སྒྲུབ་པ་འདི་དོན་སྙིང་རྒྱ་ཆེན་པོ་ཡོད་གི་དེ་རེད། དེ་ཙམ་དུ་མ་ཟད་སྐད་ཡིག་གི་ཉམས་ཆག་དེ་དེ་ངོགས་ཤིག་རེད། ཡང་ངོགས་གཞན་ཞིག་ནས་བལྟས་ན། སྐད་ཆའི་ཉམས་ཆག་དང་ཡི་གེའི་ཉམས་ཆག་གཉིས་ཀའི་སྟེང་ནས་ངེད་ཀྱིས་བསམ་བློ་གཏང་དགོས་པ་ཞིག་རེད། ད་སྐད་ཆའི་ཉམས་ཆག་དེ་དམངས་ཁྲོད་ཀྱི་ནང་ནས་བོད་ཀྱི་སྐད་ཆའི་ཐ་སྙད་མ་འདང་བ། དེའི་ནང་དུ་སྐད་ཆ་གསར་བ་མང་པོ་ཞིག་ཡོང་གི་ཡོད་པ། གཞན་སྐད་མང་པོ་ཞིག་མ་བསྲེས་པར་དངོས་ཡོད་ཀྱི་འཚོ་བ་བརྗོད་ཐབས་མེད་པ་ལྟ་བུའི་གནས་ཚུལ་ཆགས་ཀྱི་ཡོད་པ་དེ། ང་ཚོའི་སྐད་ཆའི་ཉམས་ཆག་གི་གནས་གཙོ་བོ་ཞིག་རེད། ཡང་ཟུར་གཞན་ཟིག་ནས་ཡི་གེ་བེད་སྤྱོད་གཏོང་མཁན་གྱི་སྡེ་ནས་ཡང་མི་རིགས་གཞན་གྱི་སྐད་ཀྱི་ཤུགས་རྐྱེན་དེ་དགོས་མེད་དུ་སྣང་བ་ཡོང་བ། སོ་སོ་རང་ལ་ཐ་སྙད་ཡོད་བཞིན་དུ་ཐ་སྙད་དེ་བེད་སྤྱོད་གཏོང་མ་ཤེས་པ། ཡང་ན་ཐ་སྙད་ཁ་ཤས་ཀྱི་བཞིན་འདྲ་འདྲ་བོ་ད་ལྟའི་དུས་དང་ཁྱད་པར་དང་མཐུན་པའི་སྒང་ནས་སྔོག་འདོན་བྱེད་མ་ཤེས་པ། དེ་འདྲའི་དབང་གིས་ང་ཚོའི་ཡི་གེ་དེ་ལའང་ཉམས་ཆག་ཆེན་པོ་ཟིག་འགྲོ་གི་ཡོད་ནི་རེད། སྤྱིར་བཏང་གི་བོད་ཀྱི་ཡི་གེ་འདི་བེད་སྤྱོད་བྱེད་མཁན་གྱི་སྡེ་ལ། སློབ་གྲྭའི་སྡེ་དང་དགོན་པའི་སྡེ་འདི་མོ་གི་རིགས་གཉིས་ཡིན་ན་ཆོག་གི། དེ་ཡིན་ན་དེ་གཉིས་ཀ་སོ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 ་ལ་རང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 ་གི་སློབ་སྦྱོང་ཡེད་སྟངས་ཀྱི་ཁྱད་པར་གྱི་དབང་གིས་བོད་ཀྱི་ཡི་གེའི་སྟེང་ལ་བཟང་ཆ་དང་ངན་ཆ་རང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 ་གི་ས་ནས་ཡོད་གི། དཔེར་ན་སློབ་གྲྭ་གི་ནང་ནས་ཡར་འཚར་ལོངས་བྱུང་ནས་གི་སློབ་གཉེར་པའི་སྡེ་ཡིན་ན། བོད་ཀྱི་སྲོལ་རྒྱུན་གྱི་ཐ་སྙད་ཀྱིས་མ་འདང་བ། སྲོལ་རྒྱུན་གྱི་ཐ་སྙད་ཡོད་བཞིན་དུ་བེད་སྤྱོད་མ་བཏང་བ། གཞན་སྐད་བཙན་གྱིས་བསྒྱུར་བ་ལ་སོགས་པའི་གནས་ཚུལ་མང་པོ་ཞིག་འབྱུང་གི་ཡོད་པ་དེ་ད་ལྟའི་གི་དོན་དངོས་ཤིག་རེད། དེ་བཞིན་དུ་ཡང་དགོན་པའི་ནང་གི་དགོན་པའི་སློབ་གསོ་རྐྱང་བ་ཐོབ་པའི་སྡེ་ནས་ཡང་ཐ་སྙད་བྱེད་ཕྱོགས་ཀྱི་སྟེང་ནས། ཐ་སྙད་སྦྱར་ཕྱོགས་ཀྱི་སྟེང་ནས་ཡང་ཞན་ཆ་མང་བོ་ཟིག་ཡོང་གི་ཡོད་གི། འདི་ཐམས་ཅད་པོ་བསམ་བློ་བཏང་ནས་ང་ཚོས་འབྱུང་འགྱུར་བོད་ཀྱི་སྐད་ཡིག་དེ་དུས་རབས་གསར་བའི་རྗེས་ཆོད་པ་ཞིག་བྱེད་རྒྱུ་དེ་གལ་ཆེན་པོ་རེད། སྤྱིར་བཏང་ད་ང་ཆོ་གི་ཆོས་ལ་དད་པ་ཡོད་དང་མེད་ཀྱི་སྐད་ཆ་དེ་གནས་ཚུལ་ཐ་དད་ཞིག་རེད། སྐད་ཡིག་རྒྱུན་འཛིན་བྱེད་པ་སྐྱ་སེར་སུ་ལ་མཚོན་ན་ཐུན་མོང་གི་སྟེང་དུ་བབས་པའི་འགན་འཁྲི་ཞིག་རེད། དེ་ཡིན་དུས་ང་ཚོས་དཔེར་ན་དཔལ་ས་སྐྱའི་གཙུག་ལག་ཁང་གི་རྒྱབ་ལོགས་ན་དཔེ་ཆ་དང་གྱང་གཉིས་ཀའི་མཐོ་དམན་མེད་ནི་ཟིག་བརྩིགས་བཞག་ཡོད་ནོ་འདི་མིང་དང་ཐ་སྙད་ཀྱིས་གྲུབ་པ་ཤ་སྟག་རེད། དེ་ཡིན་དུས་ང་ཚོའི་སྲོལ་རྒྱུན་གྱི་གླེགས་བམ་ཁྲི་སྟོང་མང་བོའི་ནང་གི་བརྗོད་པ་དོན། དེའི་ནང་གི་དད་པ་དང་དེའི་ནང་གི་ལྟ་བ་སོ་སོའི་སེམས་ལ་འཐད་ན་མ་འཐད་ན་ཡང་། བོད་མི་ཞིག་ཡིན་ཕྱིན་དེ་དག་ཐམས་ཅད་པོ་དེ་མིང་ཚིག་ཐ་སྙད་ཀྱིས་གྲུབ་པའི་གཙུག་ལག་གསུང་རབ་ཞིག་ཡིན་པ། དེ་དག་ཐམས་ཅད་ཡབ་མེས་ཀྱིས་དཀའ་ལས་བརྒྱབ་ནས་གྲུབ་པའི་ཐ་སྙད་ཀྱི་ཕུང་བོ་ཞིག་ཡིན་པ་དེ་ཧ་གོ་དགོས་གི། དེ་གོ་དགོས་དུས་དེ་དག་ཐམས་ཅད་ལ་བལྟས་ནས་གཞི་ནས་ད་བོད་ཀྱི་ཐ་སྙད་འདང་དང་མ་འདང་གི་སྐད་ཆ་འདི་ཡོང་རྒྱུ་གལ་ཆེན་པོ་རེད་མ་གཏོགས། དེང་སང་ང་ཚོ་བོད་ཀྱི་སྔར་གྱི་བསྟན་བཅོས་རྣམས་ཀློག་པ་ཆེས་ཉུང་ནས། དེ་ནས་ད་བོད་ཀྱི་ལ་ཐ་སྙད་ཀྱིས་མི་འདང་བ་དང་། དེ་འཕྲོ་ཆི་ཟེར་དགོས་ནི་རེད། བོད་ཀྱི་སྐད་ཆའི་དངོས་ཡོད་ཀྱི་འཚོ་བ་འཚོ་མི་ཐུབ་པ་ལ་སོགས་པའི་སྐད་ཆ་དེ་ལས་སླ་བོའི་ངང་ནས་བརྗོད་མཁན་རྣམས་ཀྱི་ལྟ་བ་དེ་དོགས་པ་བྱེད་དགོས་པ་ཟིག་རེད། སྤྱིར་དངོས་པོ་གསར་བ་མཚམས་མི་ཆད་པར་འབྱུང་བཞིན་དུ་ང་ཚོ་ཡང་ཐ་སྙད་གསར་བ་མཚམས་མི་ཆད་པར་ཡོང་དགོས་པ་དེ་དངོས་ཡོད་གནས་ཚུལ་ཡིན་པ་བདེན་པ་རེད། རེད་དེ། འགའ་ཞིག་ང་ཚོའི་སྔུན་ལ་ཡོད་པ་ཡིན་དུས་ང་ཚོའི་སྔུན་ལ་ཡོད་པ་དེ་ཚོ་ང་ཚོས་བེད་སྤྱོད་གཏང་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་མ་གཏོགས། སྔར་ཐ་སྙད་ཡོད་པ་དེ་ད་ལྟ་བེད་སྤྱོད་མ་བཏང་བ་ཡིན་ན་དེ་སྐད་ཡིག་རྒྱུན་འཛིན་གྱི་སྟེང་གི་ལས་ཀ་གི་ལས་ཤོར་ཆེན་པོ་ཞིག་རེད། དེ་ཙམ་དུ་མ་ཟད་སྐད་ཡིག་ཟེར་གི་འདུག་རྒྱུ་འདི་ཆི་ཟིག་ག་འཛིན་དགོས་ནི་རེད་ཟེར་ན། གཅིག་ནས་སྐད་ཡིག་ཟེར་གི་འདུག་རྒྱུ་དེ་མྱི་དང་མྱིའི་བར་གྱི་ཕར་ཚུར་བརྡ་སྤྲོད་བྱེད་ཀྱི་ལག་ཆ་ཟིག་རེད། བརྡ་སྤྲོད་བྱེད་ཀྱི་ལག་ཆ་ཙམ་ཡིན་པར་མ་ཟད། སྐད་ཡིག་གི་ཐ་སྙད་རེ་རེ་ཡང་མི་རིགས་རང་རང་གི་ཐུན་མོང་མ་ཡིན་པའི་སེམས་ཁམས། ཐུན་མོང་མ་ཡིན་པའི་འདུ་ཤེས་ལྟ་ཚུལ། ཐུན་མོང་མ་ཡིན་པའི་འཇིག་རྟེན་ལྟ་ཚུལ་ལ་སོགས་པའི་གི་བསམ་བློ་མང་ཟིག་གི་བཙོ་སྦྱང་བྱས་ནས་བྱུང་བའི་ད་དེ་འདྲའི་གི་གདངས་ཤིག་རེད། དེར་མ་ཟད། ཐ་སྙད་དེ་དག་བརྗོད་ཚུལ་གྱི་གདངས་ཀྱི་འདེགས་འཇོག་ཟིག་གི་ནང་ནའང་མི་རིགས་ཟིག་གི་བསམ་པའི་བརྩེ་དུང་དེ་ཡོད་པ་དེ་ཡང་དངོས་ཡོད་གནས་ཚུལ་ཞིག་རེད། དཔེར་ན། ལུང་བ་ཆ་མེད་ཅིག་གི་ནང་སོང་ན་སོ་སོའི་ཕ་ཡུལ་གྱི་མྱི་ཟིག་གི་སྐད་ཆ་འཁྲུལ་བ་མེད་པ་ཟིག་དེ་ནས་གོ་བཞག་དུས་ཏབ་ཙིག་ག་དེའི་ཕྱོགས་ཧ་ར་ཁ་ཟིག་མ་འཁོར་ར་མ་ཇི་ལྟ་བུ། དེ་བཞིན་དུ་ས་ཆ་ཆ་མེད་ད་ཐག་རིང་ཐག་རིང་ཟིག་ག་སོང་ན་བོད་མི་ཟིག་གི་སྐད་ཆ། བོད་པའི་གདངས་ཀྱི་སྐད་ཆ་ཟིག་བཤད་ན་ཏབ་ཙིག་ག་དེ་ཞིག་ཧ་ར་འཁོར་བཞག་ན་ཞིག་མ་འཁོར་ར་མ་ཇི་ལྟ་བུའི་སེམས་ནང་ཚོར་བ་ཞིག་ཡོང་གི་ཡོད་པ་དེ་གདངས་དེའི་ནང་དུ་མི་རིགས་འདི་གི་བརྩེ་དུང་དང་མི་རིགས་དེ་གི་སེམས་ཁམས་ཡོད་པའི་རྟགས་རེད། དེ་རིང་སོང་དུས་སྐད་དང་ཡི་གེ་ཟེར་བ་དེ་ཕྱོགས་གཅིག་ནས་ང་ཚོའི་བསམ་བློ་གི་འཚོ་བ་མཚོན་བྱེད། ཕྱོགས་གཅིག་ནས་ང་ཚོའི་སེམས་ཀྱི་ཁྱིམ་གཞིས་ལྟ་བུ་རེད། ནམ་ཉི་མ་ཟིག་ང་ཚོའི་སྐད་དང་ཡི་གེ་འདི་མེད་སོང་དུས་ང་ཚོའི་བོད་མི་རིགས་ཀྱི་ མཚོ་མཐོ་སྒང་གི་གངས་ལུང་གི་ཁྲོད་ནས་ལོ་ངོ་ཁྲི་སྟོང་མང་བོ་འཚོ་ཞིང་གནས་ནས། དེའི་ཁྲོད་དུ་བརྒྱུད་པའི་ཉམས་མྱོང་ལ་བརྟེན་ནས་རང་བྱུང་ལ་ངོས་འཛིན་བྱས་པ། འཇིག་རྟེན་ལ་ངོས་འཛིན་བྱས་པ། ཅ་ལག་ལ་ངོས་འཛིན་བྱས་ནས་ངོས་འཛིན་རེ་རེ་གི་སྟེང་ནས་མིང་ཚིག་བརྗོད་པའི་གི་ཐ་སྙད་རིག་པའི་གཞུང་ལུགས་ཀྱི་མ་ལག་ཏུ་གཏོང་སོང་བ་རེད། དེ་ཡིན་ན་སྐད་ཆ་འདི་བརྡ་སྤྲོད་པའི་ལག་ཆ་ཞིག་རེད་དེ། བརྡ་སྤྲོད་པའི་ལག་ཆ་ཙམ་མ་ཡིན་པར་དེའི་མི་རིགས་ཀྱི་སེམས་ཀྱི་བརྩེ་དུང་ཉར་ས་གི་ཁྱིམ་གཞིས་ཤིག་རེད། དེ་ཡིན་དུས་ང་ཚོའི་ད་ལྟའི་གི་དུས་རབས་འདི་ལ་ང་ཚོའི་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་། འཛམ་གླིང་གི་ཡོངས་ཁྱབ་རིན་ཐང་གི་ལྟ་བ་དེ་ཕྱོགས་གཅིག་ནས་ངས་ཆ་ཚང་གི་ད་དང་ལེན་བྱེད་ཀྱི་ཡོད་ནི་རེད། རེད་དེ། ཡོངས་ཁྱབ་རིན་ཐང་ཟེར་ན་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་ཟེར་གི་འདུག་རྒྱུ་དེ་ཚད་ངེས་ཅན་ཟིག་ནས་བྱས་ན་འདི་རིགས་ཟིག་རེ་རེ་ངོས་ནས་ལྟ་དགོས་ནི་ཟིག་རེད། ང་ཚོ་འགྲོ་བ་མི་ཞིག་ཡིན་ཕྱིན་ང་ཚོ་འགྲོ་བ་མིའི་ཐུན་མོང་མ་ཡིན་པའི་བརྩེ་བ་ཡོད་རེད། ཐུན་མོང་མ་ཡིན་པའི་དུང་བ་ཡོད་ནི་རེད། ཐུན་མོང་མ་ཡིན་པའི་ཤེས་རབ་ཡོད་ནི་རེད། ཐུན་མོང་མ་ཡིན་པའི་ལྟ་ཚུལ་ཡོད་ནི་རེད། དེ་ཡོད་པར་མ་ཟད་དེ་དག་གི་དུང་བ་དང་བརྩེ་བ་ལྟ་ཚུལ་དེ་དག་མི་རབས་ནས་མི་རབས་བར་གྱི་བརྒྱུད་སྤྲོད་ཡེད་ཐུབ་ནི་རེད། བརྒྱུད་སྤྲོད་གང་གི་ནང་ནས་ཡོད་ནི་རེད། སྐད་དང་ཡི་གེའི་ནང་དུ་བཞག་ན་དེ་གི་བརྒྱུད་སྤྲོད་ཡོད་ནི་རེད། གལ་ཏེ་ང་ཚོའི་བོད་ཀྱི་སྐད་དང་ཡི་གེ་འདི་འཇིག་སོང་ན་ལོ་ངོ་སྟོང་ཕྲག་ཟིག་ག་ང་ཚོའི་ཡབ་མེས་གོང་མ་མཐའ་དག་གི་བསམ་བློ་གི་འཇིག་རྟེན་ཐུན་མོང་མ་ཡིན་པའི་མཛེས་སྡུག་མཐའ་དག་ཉར་བའི་དེ་གི་ད། དེ་འདྲའི་གི་ཤུལ་བཞག་ཆེན་པོ་ཟེར་ན་འདྲ་གི། དེ་འདྲའི་གི་ད་འཇིག་རྟེན་ཆེན་པོ་ཟིག་འཕྲོ་བརླག་འགྱོ་གི་ཡོད་དུས། ང་ཆ་ག་བོད་མི་ཡིན་ཕྱིན་བོད་མི་ཐམས་ཅད་ཀྱི་བསམ་པའི་གི་ཁྱིམ་གཞིས་ལྟ་བུ་ཟིག་ཏུ་ངོས་བཟུང་ནས་རང་གི་ཕ་ཁྱིམ་འདི་སྲུང་སྐྱོབ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། འཇིག་རྟེན་གྱི་ངོས་ནས་བལྟས་ན་སྐད་དང་ཡི་གེ་རྒྱུན་འཛིན་ཟེར་གི་རྒྱུ་དེ་མི་རིགས་ཟིག་གི་ངོ་བོ་མཚོན་བྱེད། ཐོབ་ཐང་མཚོན་བྱེད། བརྩེ་དུང་མཚོན་བྱེད། བསམ་བློ་མཚོན་བྱེད་ཀྱི་ཁྱིམ་གཞིས་ཆེན་པོ་ཞིག་རེད། ཆོས་ཀྱི་སྟེང་ནས་བཤད་ན་ཡང་སངས་རྒྱས་ཀྱི་མཛད་པ་ཐམས་ཅད་ཀྱི་ནང་གི་མཛད་པ་མཆོག་ཏུ་གྱུར་པ་གསུང་གི་མཛད་པ་ཡིན། སྟོན་པ་བཅོམ་ལྡན་འདས་ཀྱི་ཆོས་དེ་ཇི་སྲིད་ནས་ཇི་སྲིད་དུ་འཇིག་རྟེན་ན་གནས་དགོས་ན། སྟོན་པ་བཅོམ་ལྡན་འདས་དང་ཁོང་གི་རྗེས་འཇུག་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་གཏན་ལ་ཕབ་པའི་ངོ་བོའི་གནས་ལུགས། དེའི་གཏན་ལ་ཕབ་པའི་ངོ་བོའི་གནས་ལུགས་དེ་གང་ཟག་སྒེར་རེ་རེའི་མི་ཚེའི་ནང་དུ་ཇི་ལྟར་ཉམས་སུ་ལེན་པའི་རིམ་པ་དེ་ཡི་གེའི་ནང་དུ་ཉར་ཡོད་རེད། འདིའི་གི་ཡི་གེ་འདི་དག་མེད་སོང་དུས། དེ་དག་ཐམས་ཅད་ཕལ་ཆེར་མེད་སོང་བ་དང་གཅིག་རེད། དེའི་ངོས་ནས་མཚོན་སོང་ན་ང་ཚོའི་བོད་ཀྱི་སྐད་ཀྱི་ཡི་གེ་སྐད་དང་ཡི་གེ་དེ་རྒྱུན་འཛིན་བྱས་པ་དེ་ང་ཚོ་བོད་མི་རིགས་ཀྱི་གནད་དོན་ཞིག་ཡིན་པར་མ་ཟད། གནའ་བོའི་ཤར་ཕྱོགས་ཀྱི་མཚན་ཉིད་རིག་པའི་བསམ་བློའི་ཆ་ཤས་གཙོ་བོར་གྱུར་པའི་ནང་པ་སངས་རྒྱས་པའི་ཆོས་ཀྱི་མཚན་ཉིད་རིག་པའི་མ་ལག་ཡོངས་སུ་རྫོགས་པ་ནང་དུ་ཡོད་པའི་ད་འདི་འདྲའི་གི་ཡང་སྣོད་ཆེན་པོ་ཞིག་རེད་ཟེར། བོད་ཀྱི་ཡི་གེ་དེ། དེ་ཉམས་ཆག་སོང་བ་ཡིན་ན་འཛམ་གླིང་གི་འགྲོ་བ་མིའི་རིགས་ཀྱི་རིག་གནས་ཀྱི་ཆ་ཤས་ཆེན་པོ་ཞིག་འཇིག་སོང་བ་ཡིན་དུས། བོད་ཀྱི་སྐད་དང་ཡི་གེ་རྒྱུན་འཛིན་བྱས་པ་དེ་འགྲོ་བ་མིའི་རིགས་སྤྱིའི་ངོས་ནས་མཚོན་ན་ཡང་དོན་སྙིང་ཆེན་པོ་ཞིག་ཡིན་པའི་ངོས་འཛིན་ཡོད། མདོར་ན་གང་ལྟར་ང་ཚོ་བོད་མི་རེ་རེས་རང་གི་སྟེང་ནས་འགན་འཁྲིའི་འདུ་ཤེས་ཤིག་རྙེད་ནས། རང་ཉིད་སྐྱེས་བུ་སྒེར། རང་ཉིད་གང་དུ་གནས་པའི་ཁྱིམ་ཚང་། རང་ཉིད་གང་དུ་གནས་པའི་ཁོར་ཡུག་དེ་ནས་ང་ཚོའི་བོད་ཀྱི་ཡབ་མེས་རྣམས་ཀྱིས་ལོ་ངོ་སྟོང་ཕྲག་གི་རིང་དུ་བཙོ་སྦྱང་བྱས་པའི་ད་འདི་འདྲའི་གི་སྐད་དང་ཡི་གེ་དེ་ང་ཚོས་བེད་སྤྱོད་གཏང་རྒྱུའི་རེ་བ་དང་སྨོན་འདུན་ཡོད། ད་དེ་འདྲའི་གི་སྐད་ཆ་མདོར་བསྡུས་ཟིག་མ་གཏོགས་དམིགས་བསལ་གི་ང་བཤད་རྒྱུ་མེད། ད་ད་རེས་ང་ཚོ་བོད་ཀྱི་སྐད་དང་ཡི་གེའི་ནང་དུ་མེད་ཐབས་མེད་པའི་